སྔོན་མ་ནས་ངས་ཞུ་མྱོང་ཡོད། ཆོས་ཟེར་དེ་ཁ་ཤས་བསམ་བློའི་ནང་ལོགས་ལ་ཅིག་སྐྱིད་པོ་བཟོ་ཡ་རབ་ཅིག་སེམས་ཅིག་དྲོ་སོབ་སོབ་བཟོ་ཡ་བཟོ་རབ། སེམས་ལྷོད་ལྷོད་བཟོ་ཡ་རབ། དེ་འདྲའི་ཅིག་ལ་ཡ་མཐོང་བསྡད་ཀྱི་ཡོད་ས་རེད་དེང་སང་། མི་ཁ་ཤས་ཅིག་པའི་ག་རེ་ཟེར་ད་གྲོང་ཁྱེར་ནང་ལོགས་ལ་ཡ་ལས་ཀ་བྱས། གྲོང་ཁྱེར་ནང་ལོགས་འདུ་འཛི་ཆེན་པོ་བྱས། ཨ་ནི་སོ་སོའི་བྲེལ་བ་ཚ་པོ་བྱས། དེ་འདྲ་ཡིན་དུས་ཙང་ནས་སེམས་པའི་ངལ་ཞིང་དུབ་ཡོང་དུས་ཙང་ནས་ད་ཅིག་ཆོས་ཅིག་བྱས་ན་བསམ་པ་རུ་ཅིག་ཏོག་ཙམ་དབེན་པ་ལ་ཡ་ཉི་མ་ཁ་ཤས་ཕྱིན་བྱས་ཅིག་ག་རེ་ཟེར་ད་ཏོག་ཙམ་སེམས་ལྷོད་ལྷོད་བྱས་བསྡད། སེམས་དེ་ཅིག་ག་རེ་ཞི་བར་གནས་པ་བྱས་པ་ཡིན་ན་ཏོག་ཙམ་སེམས་ལ་ངལ་གསོ་རུ་ཅིག་ཡོང་གི་ཡོད་པ་ཡིན་ཙང་། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཆོས་བྱས་ཟེར་དུས་ཙང་ནས་སེམས་སྐྱིད་པོ་བཟོ་ཡ་བཟོ་རུ། སེམས་ཏོག་ཙམ་ཅིག་ལྷོད་ལྷོད་ཡོང་ཡ་བཟོ་རུ། དེ་འདྲའི་ཅིག་ཆེད་དུ་བསམ་བློ་བཏང་དེ་ཙམ་ཞིག་ལ་ཡ་ཆོས་བྱེད་པ་ཟེར་རུ་ཅིག་དེ་འདྲ་གོ་གི་ཡོད་ས་རེད། དེ་ཡང་འགྲིག་གི་ཡོད་རེད་ད། དེ་ཅིག་རེད་ད། དེ་ཅིག་རེད། ཡིན་ན་ཡང་དེ་ཆ་ཚང་དེ་མ་རེད། དེ་ཙམ་ཞིག་ལ་ཆོས་བྱས་པ་བསམ་བློ་བཏང་པ་ཡིན་ན་ཆོས་བསམ་བློ་བཏང་སྟངས་དེ་གོ་བ་ཆུང་དྲགས་པས་སོ། དེ་འདྲས་བྱས་ན་ཕལ་ཆེར་ང་ཚོ་མཚམས་མཚམས་ཨ་ནི་བས་ད་དེ་རིང་ཁྲུས་ཤིག་རྒྱག་ག་འགྲོ་ན་མ་རེད་ཟེར་ཡ་བཟོ་རུ་ཅིག་ཨ་ནི་དེ་ག་རེ་ཟེར་ཆུ་ཚ་པོ་དེ་འདྲའི་ནང་ལ་སི་ཊིམ་ཟེར་ག་ཟེར་ཅིག་ཅིག་འདྲ་མི་འདྲ་དེ་འདྲ་བྱས་ནས་འགྲོ་ཡ་འདུག་ག་དེའི་བཟོ་འདྲ་ཆགས་འགྲོ་གི་མ་རེད་པས། ད་ཡང་མིན་ན་མ་སཱཇ་བཏང་ཡ་བཟོ་འདྲ་ཆོས་དེ། ཨ་ནི་བས་ལྷོད་ལྷོད་མ་སཱཇ་བཏང་ཡ་ཨ་ནི་ཁོ་ལྷོད་ལྷོད་ཆགས་འགྲོ་དེ་སེམས། ན་ད་ནི་སི་ཊིམ་ཟེར་ཅིག་འདུག་ག་དེ་ཁང་པ་ཅིག་ནང་འཛུལ་བྱས་ཨ་ནི་ག་རྡོ་སོལ་ནང་ཆུ་བླུགས་བྱས་དེ་ནི་ཁོ་ཚ་པོ་བཟོས་ཅིག་བྱས་འདུག་ག་ད་དེའི་བཟོ་འདྲ་ཅིག་ཆོས་བྱས་ཟེར་ན་ལྷོད་ལྷོད། དེ་ཉི་མ་ཁ་ཤས་རེད། ཡང་ན་ཉི་མ་ཁ་ཤས་སོང་དུས་ཡང་ཡོད་མ་རེད་དེ། ཁོ་སྐྱིད་པོ་རེད། ཉི་མ་ཁ་ཤས་ཅིག་ལྷོད་ལྷོད་རེད་བྱས་ཡོད་རེད་དེ། ཨ་ནི་ཉི་མ་ཁ་ཤས་རྗེས་ལ་ཡང་བས་འཁྲུག་ཚར། ད་དེ་འདྲའི་ཆོས་དེ་དེ་ནས་ཁོ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་པའི་ཌྲག་ཟེར་བཞག་པའི་བཟོ་འདྲ། དེ་ཌྲག་ཟེར་དུས་དེ་འདྲའི་རིགས་ཆགས་འགྲོ་གི་མ་སོང་བའི་ཌྲག་ཁོ་ཉི་མ་གང་ཅིག་ཟ་བའི་རིང་དེ་ལ་བའི་སྐྱིད་པོ་ཞེ་པོ་ཅིག་བདེ་བ་ཅན་ཞིང་ཁམས་ལེན་འགྲོ་གི་འདུག་བ། ངས་ནི་ཅག་ཟ་མྱོང་མེད། དེ་འདྲ་ཡིན་དུས་ད་ལེན་འགྲོ་གི་ཡོད་རྒྱུ་རེད་པ། དེ་འདྲ་ཡིན་དུས་ད་དེ་འདྲ་ཡོང་གི་ཡོད་ཟེར། ཡིན་ན་ངས་ཟ་དེ་ཆོས་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨེག་སར་སའིཛ་ཟེར་བ་རེད་པ། ད་ཅིག་སྦྱོང་བརྡར་བྱ་ཡ་རེད་ཅིག་དེ་ཨེག་སར་སའིཛ་ཅིག་སྦྱོང་བརྡར་བྱ་ཡ་དེ་ཡང་བས་སྦྱོང་བརྡར་ནན་མོ་བྱས་བྱས་བྱ་དགོས་ཡ་རེད་ཅིག་དེ་འདྲ་ཅིག་ཡིན་པ་འདྲ། ད་དཔེ་ལེན་ཡག་དེ་འགྲིག་གི་ཡོད་ན་མེད་ན། གཅིག་བྱས་ན་འགྲིག་གི་མི་འདུག་བསམ་གི་འདུག་གཅིག་བྱས་ན་འགྲིག་གི་འདུག་བསམ་གི། ད་གང་ལྟར་གང་ཡིན་ན་མིན་ན་དཔེ་ཟེར་དུས་ཙང་དཔེ་ལེན་པ་ཟེར་དུས་ཆོས་ཐམས་ཅད་ནས་ཆ་འདྲ་བ་ཞིག་དགོས་ཀྱི་མ་རེད་པ། ཆ་ཤས་ཁ་ཤས་ནས་ཕྱོགས་ཁ་ཤས་ནས་འདྲ་ན་འགྲིག་གི་ཡོད་རེད། དཔེར་ན་ཅིག་དམག་མི་སྦྱོང་བརྡར་བཏང་ཡག་བཟོ་འདྲ་ཞིག་ད་ཉི་མ་རྟག་པར་བས་ཅིག་ཉི་མ་རྟག་པར་ཆ་ཆེན་བྱས་ནས་ཁོ་སྦྱོང་བརྡར་སྤྲད་ནས་གཟུགས་པོ་ལ་ཡ་ཅིག་ཚད་ལོངས་པའི་སྦྱོང་བརྡར་སྤྲད་ཡག་ཡོང་བསྡད་ཀྱི་ཡོད་རེད་པ། དེའི་བཟོ་འདྲ་བྱས་བྱས་ང་ཚོ་ཆོས་ཉམས་ལེན་བྱེད་ཟེར་ཡག་དེ་ཅིག་སེམས་ལ་སྦྱོང་བརྡར་སྤྲད་ནས་ཡང་ནས་ཡང་དུ་དཔེ་དེ་ག་རེ་ཟེར་བརྡར་ཤ་བཅད་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས། དེ་ལྷོད་ལྷོད་ཅིག་བྱས་པའི་ག་རེ་ཟེར་ད་ཅིག་སོས་དལ་གྱི་ངང་ནས་མི་ཚེ་སྐྱེལ་ཡ་རེད་པ། དེ་འདྲ་ཞིག་མ་རེད། ཆོས་ཟེར་དུས་སྦྱོང་བརྡར་སྤྲད། ཡང་རྐྱེན་དང་བསྲེས་ནས་སྒོམ་ཡ་ཅིག་གལ་ཆེན་པོ་ཞིག་རེད་ཤག་རྐྱེན་དང་བསྲེས་ནས་སྒོམ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་འདྲ། མདོར་ན་ང་ཚོ་ཆོས་བྱེད་ཟེར་ཡ་དེ་རང་གི་ངང་གིས་ཟེར་དགོས་རེད་མ་རེད། རང་འགུལ་གྱི་ཐོག་ནས་ཨོ་ཊོ་མེ་ཊིག་རང་དབང་གི་སྒོ་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས། ད་དེ་ཅིག་སོ་སོའི་གི་ག་རེ་ཟེར་བྱེད་འདོད་མེད་པ་ཅིག་ལ་ཨུ་ཚུགས་བརྒྱབ། ཨ་ནི་པའི་གང་ག་ལོ་པའི་ཅིག་བཅས་བཅོས་རུ་རྐྱང་རྐྱང་བྱས་བྱས་ཆོས་ཉམས་ལེན་བྱེད་དགོས་པ་བྱུང་བ་ཡིན་ན། ད་དེ་ཆོས་ཉམས་ལེན་བྱས་ཏེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ག་དེ་སྐྱིད་པོ་ཡོད་མ་རེད། དེ་འདྲའི་ཆོས་ཉམས་ལེན་བྱས་པ་ལས་ཕལ་ཆེར་མ་བྱས་དགའ་གི་རེད་གསུངས། ཁ་ཤས་ཅིག་ད་སྡུག་རུས་རྒྱབ་ཅིག་ཤར། ཆོས་ཟེར་དེ་གང་ལྟར་ཅིག་རྒྱུ་མཚན་དང་རྒྱབ་ལྗོངས་རུ་དེ་གི་ཆ་ཚང་ཧ་གོ་བའི་ཐོག་ནས། གང་ལྟར་ཆོས་ཆོས་ཟེར་ན་ཡང་དངོས་གནས་དྲང་གནས་ཀྱི་ཆོས་རྗེན་པ་དེ་ག་པར་ཡོད་རེད་ཟེར་ལབ་ན། ང་རང་ཚོས་ད་གང་ལྟར་འཇིག་རྟེན་འདིའི་ཐོག་ལ་ཡ་ཆོས་ཀྱི་གནས་ལུགས་སྒྲུབ། གནས་ལུགས་ཟེར་ན་འདྲ་འདུག་ཆོས་ཀྱི་དོན་དག་རབ་ཏུ་འཇིག་རྟེན་འདིའི་ཐོག་ལ་ཡ་མངོན་སུམ་མིག་གིས་མཐོང་ཡ་ཡོད་པ། ལག་པས་བསྙབ་ཡ་ཡོད་པ། ད་ག་ནང་བཞིན་ཅིག་རྣ་བས་ཚོར་ཡ་ཡོད་པ་དེ་འདྲ་ཞིག་རེད། དཔེར་ན་མི་རྟག་པ་ཟེར་ཡོང་དུས་ཙང་ནས་དཔེ་ཆའི་ནང་ལ་བཤད་བཞག་པ་དེ་མ་ཡིན་པ། གང་ལྟར་མི་རྟག་པ་ཟེར་ཡག་གི་དོན་དག་དངོས་གནས་དེ་ང་ཚོ་མཐོང་ཡག་འདུག་ག་འདི་གའི་ཅིག་ཐོག་ནས་ཅིག་ངོ་འཕྲོད་པ་བྱེད་ཡག་དེ་གལ་ཆེན་པོ་རེད། གཞན་མ་གཏོགས་དངོས་ཡོད་གནས་ཚུལ་གྱི་ཕར་དེ་བཞག་ཨ་ནི་དེ་ཅིག་དཔེ་ཆ་ནང་ནས་དེ་ཅིག་ཚུལ་ཅིག་སྐྱོར་བྱས། ཨ་ནི་འདི་འདྲའི་ཅིག་ག་རེ་ཞུ་བ་ད་ཅིག་དེ་འདྲའི་རེད་པ་ཅིག་དངོས་ཡོད་གནས་ཚུལ་མིན་པ་ཅིག་པའི་བཅས་བཅོས་བྱས་ན་འདྲ་མི་འདྲ་ཅིག་ག་རེ་ཞུ་བ་ད་ཅིག་པའི་བློས་བསླངས་རབ་བྱས་བྱས་དེ་འདྲའི་བཞེངས་དགོས་ཡག་བཟོ་ཞིག་བསམ་བཏང་འདུག་བ། ད་དེ་ནོར་འཁྲུལ་རེད་ཤག་ དངོས་ཡོད་གནས་ཚུལ་ཁོ་ར་མ་སྤྲད་བྱས་ཕར་ཕྱོགས་དེ་ནས་ཅིག་འདྲ་མི་འདྲ་ཅིག་རྣམ་རྟོག་སྒྲོ་བཏགས་ནས་བཟོས་དེ་ནས་ཆོག་ཆོག་ཟེར་གྱི་ཡོད་མ་རེད་པ། དེ་རིང་དངོས་ཡོད་གནས་ཚུལ་ར་སྤྲོད་བྱས་ཏེ་གལ་ཆེན་པོ་ཞིག་རེད། སྔར་གྱི་རྒྱལ་བ་གོང་མ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། གང་ལྟར། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཞིག་ཆ་བཞག་པ་ཡིན་ན་ཁོ་རང་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཁོ་རང་ཅིག་ག་རེ་ཞུ་ཡིན། འཁོར་བའི་རང་བཞིན་མཐོང་། འཁོར་བའི་རང་བཞིན་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་། ད་ག་ནང་བཞིན་ཅིག་སྡིག་པ་དེ་དག་ཐམས་ཅད་ཅིག་ག་རེ་ཞུ་ཡིན། ངན་པའི་རང་བཞིན་ཡིན་པ་མཐོང་བྱས། ཁོ་རང་གི་ག་རེ་དངོས་ཡོད་གནས་ཚུལ་ཐོག་ལ་ཡང་ར་སྤྲོད་གསལ་པོ་བྱུང་བྱས་དེ་འདྲའི་གི་ཐོག་ནས་ཨ་ནི་གྲུབ་པའི་གོ་འཕང་ཆེན་པོ་ལ་ཡང་གཤེགས་བསྡད་ཡོད་རེད། དེ་འདྲ་རེད་འདུག་བ། དེ་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཟེར་དེ་འདྲ་ཅིག་རེད་འདུག་བ། ཁོ་རང་དང་པོ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་མཐོང་། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་མཐོང་ཡོང་དུས་ཙང་ད་དེ་ལས་ཐར་ཐབས་ཅིག་བྱེད་དགོས་འདུག་བསམ། ཨ་ནི་དེ་ཅིག་ཆུ་ནང་ར་རྒྱ་ནས་འགྲམ་དུ་ལོ་དྲུག་དཀའ་བ་ཅིག་ད་ག་ལེ་ག་ལེ་བྱས་ཡོང་དུས་ཙང་ནས་ཨ་ནི་ཅིག་ག་རེ་ཞུ་བདེན་བཞིའི་ངོ་བོ་ལ་བསྡད་པ་བྱ་བ་ལ་བསྡད་པ་ཅིག་བྱས་པ་ཟེར་ལ་སོགས་པ་དེ་གི་དེ་ད་མདོ་ལ་དོ་དོ་ངས་ཀུན་འབྱུང་བདེན་པ་བསམ་བཏང་བ་ཡིན། ཀུན་འབྱུང་བདེན་པ་བསམ་བཏང་ནས་ངས་ཧ་གོ་སོང་། ད་མདོར་ན་སངས་རྒྱས་ཟེར་ཡ་དེ་ག་རེ་རེད་འདུག་ཟེར་ན། ད་ཕལ་སྐད་རེད་བྱས་ན་ཧ་གོ་བ་ཟེར་ཡ་རེད་བྱས། ད་ཧ་གོ་བ་ཟེར་མ་རེད་པས། ཧ་ཆེན་པོ་གོ་བ་ཟེར་ལབ་དགོས་མེད་འགྲོ་ད། ད་ཧ་ཆེན་པོ་གོ་ནས་ད་ག་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མགོ་ཚོས། དོན་རྟོགས། ད་བློ་ལ་ངེས་ནས། དེ་འདྲའི་བྱུང་བསྡད་པ་དེ་ལ་ཡང་སངས་རྒྱས་ཟེར་རོ། ཕལ་ཆེར་འདུག་སྟབས་བདེ་པོ་ཅིག་བཤད་ན་དེའི་བཟོ་བྱ་བ་གཞན་ད་ཡང་སངས་རྒྱས་ལ་འགྲེལ་བཤད་མང་པོ་རྒྱག་ཡོད་རེད་པ། ད་དེའི་བཟོ་ཅིག་རེད་ཤག་ད་མདོར་ན། དངོས་ཡོད་གནས་ཚུལ་ང་ཚོ་ད་ལྟའི་འཇིག་རྟེན་གྱི་ཅིག་འཚོ་བ་ཟེར་ན་འདྲ་འདུག་འཇིག་རྟེན་གྱི་རང་བཞིན་འདི་དང་དམ་པའི་ཆོས་གཉིས་ཕན་ཚུན་འབྲེལ་བྱས་གཅིག་ངོ་གཅིག་གིས་འཕྲོད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། མཚམས་མཚམས་འཇིག་རྟེན་གྱི་ནང་གི་གནས་ཚུལ་ཁ་ཤས་དམ་པའི་ཆོས་ཀྱི་ངོ་སྤྲོད་དེ་མེད་པ་ཡིན་ན་ང་ཚོ་ངོ་འཕྲོད་ཀྱི་མ་རེད། འཇིག་རྟེན་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་མི་རྟག་པའི་རང་བཞིན་ཡིན་པ་ངོ་འཕྲོད་ཀྱི་མ་རེད། དེ་ནི་དམ་པའི་ཆོས་ཀྱི་ད་ཆོས་ལ་བརྟེན་ནས་ངོ་འཕྲོད་དགོས་ཡོད་རེད། ཡིན་ན་ཡང་དམ་པའི་ཆོས་ནས་གསུངས་བཞག་པ་དེ་ཡང་ཁོ་རང་འཇིག་རྟེན་གྱི་དངོས་ཡོད་གནས་ཚུལ་འཚོ་བའི་ཐོག་ལ་ཡོད་བསྡད་པ་ཅིག་འགྲེལ་བཤད་སྐྱོན་གྱི་ཡོད་རེད་མ་གཏོགས། དེ་མེད་བསྡད་པ་ཅིག་ག་རེ་ཞུ་རེད། རྟོག་པ་རྐྱང་རྐྱང་གི་རྣམ་རྟོག་སྒྲོ་བཏགས་ནས་བཟོ་བསྡད་པའི་བཟོ་འདྲ་ཅིག་མ་རེད་པ། དེ་ནི་དེ་གཉིས་ཕན་ཚུན་ར་འཕྲོད་རུ་ཡག་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ཁ་སང་དཔེ་ཆ་ཆུང་ཆུང་དེ་ཕལ་ཆེར་མང་པོ་ཅིག་ཉོབ་ཅིག་གཉིད་ཁུག་འདུག་བ། ད་དེ་རིང་བཀའ་འགྱུར་ཁོ་རང་འཁྱེར་དུས་གཉིད་ག་ཚོད་ཉལ་ན་ཁེ་བཟང་ཡིན་ད། བཀའ་འགྱུར་དེ་པོ་ཏི་ཆེན་པོ་དེ་ག་ཚོད་འཁྱེར་ཡོད། ད་མི་འཁྲུགས་པའི་ཞིང་བཀོད་ཀྱི་མདོ་དེ། ད་མི་འཁྲུགས་པའི་ཞིང་བཀོད་ཀྱི་མདོ་ཟེར་འདི་རེད་བ། ད་འདི་འཕགས་པ་དཀོན་མཆོག་བརྩེགས་པའི་ལེའུ་1000པ་ལས། འཕགས་པ་དཀོན་མཆོག་བརྩེགས་པའི་ལེའུ་1000པ་ལས་ལེའུ་དྲུག་པ་དེ་ཡིན་པ་རེད། ཡིན་ན་ཡང་འཕགས་པ་དཀོན་མཆོག་བརྩེགས་པའི་ལེའུ་1000པ་དེ་ད་ལྟ་བོད་ཀྱི་ཡུལ་ལ་ནི་ཡོད་མ་རེད། གཞན་དག་ལ་ཡོད་མེད་གང་ཤེས། ད་ལྟ་བོད་ཀྱི་ཡུལ་ལ་ཡང་ལེའུ་49མ་གཏོགས་མེད་པ་འདྲ། ད་སྔོན་མ་ཅིག་འཕགས་པ་དཀོན་མཆོག་བརྩེགས་པ་ལ་ལེའུ་1000ཡོད་རེད། ད་དེའི་ནང་ནས་མདོ་འདི་དཀོན་མཆོག་བརྩེགས་པ་ཁ་པའི་ནང་ལ་ཡོད་རེད། དཀོན་བརྩེགས་ཁ་པའི་ནང་། ཤོག་གྲངས་70ལྷག་ཙམ་ཡོད་པ་འདྲ། ད་མདོ་འདི་དངོས་བསྟན་གྱི་དོན་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ལོ་25ཙམ་གྱི་རྗེས་སུ། སྟོན་པ་འཁོར་དང་བཅས་པ་བྱ་རྒོད་ཕུང་པོའི་རི་ལ་ཡང་བཞུགས་པའི་སྐབས་ཤིག་ཏུ། དེ་ནས་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས། སངས་རྒྱས་ཀྱི་བྱིན་རླབས་ཀྱི་མཐུ་ལ་བརྟེན་ནས་ཤཱ་རིའི་བུས་སངས་རྒྱས་ལ་ཡང་། སྔོན་མ་སྔོན་གྱི་བྱང་ཆུབ་སེམས་དཔའ། ད་བསྐལ་པ་སྔ་མའི་གསུངས་པ་རེད། ད་སྔོན་གྱི་བྱང་ཆུབ་སེམས་དཔའ་དེ་ཚོའི་གི་སེམས་བསྐྱེད་དང་། དེ་ནས་འཇུག་པ་དང་སྤྲོ་བ་དང་གོ་ཆ་དང་ཡོན་ཏན་ཡོངས་སུ་རྫོགས་པ་ད་དེ་གི་དེ་གསུང་རོགས་གྱིས། དེ་གསུངས་པ་ཡིན་ན་ཨ་ནི་མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ག་རེ་ཞུ་ད་ཅིག་ཕན་བདེའི་གཞིར་འགྱུར་བ་དང་དཔེ་ལེན་ས་རབ་ཡག་པོ་ཡོང་ས་རེད། དེ་འདྲའི་སངས་རྒྱས་ལ་གསོལ་བ་བཏབ་པ་ལ་བརྟེན་ནས། དེ་ནས་སངས་རྒྱས་ཀྱིས་གསུངས་བཞག་པ་འདུག་སེ་རེད།